ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིན་ལ་བོད་ལ་དཔེ་སྐྲུན་གནང་བའི་གཟུངས་བསྡུས་ཤོ་ལོ་ཀ་137་ནས་ཤོ་ལོ་ཀ་147་གྱི་བར་དུ་དང་། ཤེས་རིག་པར་ཁང་ལ་དཔེ་སྐྲུན་གནང་བའི་ཤོ་ལོ་ཀ་130་ནས་ཤོ་ལོ་ཀ་139་བར་ཁྲིད་ཀ་འགྲོ་བཞིན་པ་ཡིན། सम्पूर्ण मिश्र ज्ञालाको विद्यार्थीहरूलाई प्रश्न लिएर नमस्ते। आजको दिनमा चाहिँ टिबेटमा छापेको पुस्तक धोमाङको पेज नम्बर 137बाट 147को बिचसम्म र शेरी पर्खाङमा छापेको धोमाङको पुस्तक 130बाट 139सम्म पढाउन गइरहेको छु। अब क्लास सुरु गरौँ होला। དཀོན་མཆོག་གསུམ་ལ་ཕྱག་འཚལ་བ་དང་། སྡིག་པ་བཤགས་པ་དང་། སྨོན་ལམ་གདབ་པའི་མདོ། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མི་འཁྲུགས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འབྱུང་ལྡན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔག་མེད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མར་མེ་མཛད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གཟིགས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ལོག་པར་དད་སེལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འཁོར་བ་འཇིག་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གསེར་ཐུབ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་སྲུང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཀོན་མཆོག་འབྱུང་གནས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྒྱལ་བའི་དབང་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཏིང་ངེ་འཛིན་གྱི་གླང་པོ་དམ་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨ་མཆོག་གི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཉི་མའི་དཀྱིལ་འཁོར་མཆོག་གི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གདུགས་གཅིག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགའ་བའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་ཡོངས་སུ་རྫོགས་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པ་གྲགས་པ་མཆོག་གི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཡོན་ཏན་བཀོད་པ་ཤིན་ཏུ་སྣང་བའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྨན་གྱི་རྒྱལ་པོ་དཔལ་དཔལ་མ་ཙིན་ལོང་ནས་ཐོགས་པ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་པོ་ཆེ་ཡི་པདྨ་རྣམ་པར་གནོན་པ་བཞུགས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་པོ་ཆེ་ཡི་པདྨར་རབ་ཏུ་གནས་པའི་སཱ་ལའི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་ངེས་པའི་གཟི་བརྗིད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྨན་གྱི་བླ། བླ་མ་ཙིན་ལོང་ནུ་བཻ་ཌཱུརྱ། བའི། བེ་བའི་ཨིན་སའི། འགྲེང་བུ་ཌབ་ལ་ཚ་ནས་ཨ་ནི་ཌ་ལོག་ཌ། ཌ་ཞབས་ཀྱུ་ཌུ། ཌུར་ར་ཌུར། བཻ་ཌཱུར་ཨ་ནི་ར། ཨ་ནི་ཡ་གོ་མ་ཚེ་ར་ཚ་ནས་ར་ཚེ་ཨ་དེ་བའི། བཻ་ཌཱུརྱ་ཨ་ནི་ར། བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་སྤྱན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྤྱན་གསལ་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འབྲུག་སྒྲ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་རྣམ་པར་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོ་དེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་དཔལ་མ་ཙིན་ལོང་ནས་རྒྱལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་དཔལ་མ་ཙིན་ལོང་ནས་སྦྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་ཚངས་མ་ཙིན་ལོང་ནས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པས་སྦྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ཆུ་མ་ཙིན་ལོང་ནས་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་དཔལ་མ་ཙིན་ལོང་ནས་བཟང་ལ་ཕྱག་ འཚལ་ལོ། དེ་བཞིན་གཤེགས་པ་ཙན་དན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་འོད་མ་ཙིན་ལ་ནས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྲེད་མེད་ཀྱི་ཀྱི་མ་ཙིན་ལ་ནས་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་མངོན་པར་གཤེགས་པ་རྣམ་པར་རོལ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་ནོར་མ་ཙིན་ལ་ནས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཚན་དཔལ་ཤིན་ཏུ་ཡོངས་གྲགས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྣ་ཚོགས་ཟབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་བཞུགས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་སྣང་བས་བརྒྱན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་པོ་ཆེ་ཡི་པདྨ་རབ་ཏུ་བཞུགས་པའི་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པའི་སངས་རྒྱས་བཅོམ་ལྡན་འདས་མ་ལུས་པ། པ་མ་ཙིན་ལ་ནས་ཐམས་ཅད་ལ་ཕྱག་འཚལ་ལོ། གསུང་རབ་དམ་པའི་ཆོས། ཆོས་མ་ཙིན་ལ་ནས་མདོ་ཡི་སྡེ་ལ་ཕྱག་འཚལ་ལོ། དབྱངས་ཀྱི་བསྙད་པའི་སྡེ་ལ་ཕྱག་འཚལ་ལོ། ལུང་དུ་བསྟན་པའི་སྡེ་ལ་ཕྱག་འཚལ་ལོ། ཚིགས་སུ་བཅད་པའི་སྡེ་ལ་ཕྱག་འཚལ་ལོ། ཆེད་དུ་བརྗོད་པའི་སྡེ་ལ་ཕྱག་འཚལ་ལོ། གླེང་གཞིའི་སྡེ་ལ་ཕྱག་འཚལ་ལོ། རྟོགས་པ་བརྗོད་པའི་སྡེ་ལ་ཕྱག་འཚལ་ལོ། དེ་ལྟར་བྱུང་བའི་སྡེ་ལ་ཕྱག་འཚལ་ལོ། སྐྱེས་པ་རབ་ཀྱི་སྡེ་ལ་ཕྱག་འཚལ་ལོ། ཤིན་ཏུ་རྒྱས་པའི་སྡེ་ལ་ཕྱག་འཚལ་ལོ། རྨད་དུ་བྱུང་བའི་སྡེ་ལ་ཕྱག་འཚལ་ལོ། གཏན་ལ་ཕབ་པའི་སྡེ་ལ་ཕྱག་འཚལ་ལོ། དེ་དག་ལ་ལ་མ་ཙིན་ལ་ནས་སོགས་པ་གསུང་རབ་ཏུ། ཏུ་མ་ཙིན་ལ་ནས་འཚལ་བ་མ་ལུས་པ། པ་མ་ཙིན་ལ་ནས་ཐམས་ཅད་ལ་ཕྱག་འཚལ་ལོ། ཆོས་ཀྱི་རྒྱལ་པོ་ཆེན་པོ་ལོངས་སྤྱོད་རྫོགས་པའི་སྐུ། བཅོམ་ལྡན་འདས་དཔལ། དཔལ་མ་ཙིན་ལ་ནས་རྣམ་པར་སྣང་མཛད་རྡོ་རྗེ་དབྱིངས། དབྱིངས་མ་ཙིན་ལ་ནས་ཆེན་པོ་ཡེ་ཤེས་ཀྱི། ཀྱི་མ་ཙིན་ལ་ནས་ཁྱད་པར་ལས། ལས་མ་ཙིན་ལ་ནས་སྤྲུལ་པའི་སྐུ། འཇིག་རྟེན་ གི། གི་མ་ཟིན་ལོང་ནས་ཁམས། ཁམས་མ་ཟིན་ལོང་ནས་རབ་འབྱམས་ཐམས་ཅད་འཁོར་བ་ཇི་སྲིད་ཀྱི་བར་དུ་སེམས་ཅན་དཔག་ཏུ་མེད་པ་རྣམས་ཀྱི་དོན། དོན་མ་ཟིན་ལོང་ནས་མཛད་པ་ལ། ལ་མ་ཟིན་ལོང་ནས་བརྩོན་པའི་སེམས་དཔའ་ཆེན་པོ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་རྒྱལ་པོ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་ཆགས་པ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་ལེགས་པ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་རིན་ཆེན་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་གཟི་བརྗིད་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་རྒྱལ་མཚན་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་བཞད་པ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་ཆོས་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་རྣོན་པོ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་འཁོར་ལོ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་གསུང་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་ཕྲིན་ལས་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་གོ་ཆ་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་གནོད་སྦྱིན་ལ་ཕྱག་འཚལ་ལོ། སེམས་དཔའ་ཆེན་པོ་རྡོ་རྗེ་ཁུ་ཚུར་ལ་ཕྱག་འཚལ་ལོ། དེ་དག་ལ་སོགས་ཏེ། སེམས་དཔའ་ཆེན་པོ་རྡོ་རྗེ་ཚོགས། ཚོགས་མ་ཟིན་ལོང་ནས་མ་ལུས་པ། པ་མ་ཟིན་ལོང་ནས་ཐམས་ཅད་ལ། ལ་མ་ཟིན་ལོང་ནས་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྙིང་རྗེ་ཆེན་པོ་དང་། དང་མ་ཟིན་ལོང་ནས་ལྡན་པ། ས། ས་མ་ཟིན་ལོང་ནས་ཆེན་པོ་ལ། ལ་མ་ཟིན་ལོང་ནས་རབ་ཏུ་གནས་པ། ཕྱོགས་བཅུའི་འཇིག་རྟེན་གྱི། གྱི་མ་ཟིན་ལོང་ནས་ཁམས་ན་སེམས་ཅན་རྣམས་ཀྱི་དོན་བྱེད་པ་ལ་བརྩོན་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དཔའ་བར་འགྲོ་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཟླ་འོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བཟང་སྤྱོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དྲན་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ནམ་མཁའི་མཛོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དྲན་པ་ཅན་གྱི་འོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འོད། འོད་མ་ཟིན་ལོང་ནས་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མྱ་ངན་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཡེ་ཤེས་ཏོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤོབས་པ་བརྩེགས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བྱམས་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤོས་ཀྱི་གླང་པོ་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དོན་ཡོད་གྲུབ་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ངན་སོང་ ཐམས་ཅད་སྐྱོང་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་པོ་ཆེ་ཡི་ཏོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལག་ན་རྡོ་རྗེ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལག་ན་རིན་པོ་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དྲི་མ་མེད་པར་གྲགས་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བློ་གྲོས་རྒྱ་མཚོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། གཟིགས་མ་ཟིན་ལོ་ནི་དབང་ཕྱུག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་བློ་གྲོས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མེ་ཡི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འཕེལ་བའི་བློ་གྲོས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཡེ་ཤེས་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཀུན་ནས་འོད་ཟེར་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱོད་པའི་བློ་གྲོས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྒྱལ་བས་སྦྱིན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྣམ་པར་རྒྱལ་བས་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལག་ན་པདྨོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཉི་མའི་འོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་པདྨོ་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དགའ་བས་སྦྱིན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་ཅོད་པན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྲིན་གྱི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འབྲུག་སྒྲའི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་པདྨའི་ཡན་ལག་དང་། དང་མ་ཟིན་ལོ་ནུ་ལྡན་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས། སེམས་མ་ཟིན་ལོ་ནུ་དང་པོ་སྐྱེ་བའི་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྦྱོར་བའི་ལམ། ལམ་མ་ཟིན་ལོ་ནུ་ངེས་པར་འབྱེད་པའི་ཆ་བཞི་བྱུང་བའི་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རབ་ཏུ་དགའ་བའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དྲི་མ་མེད་པའི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འོད། འོད་མ་ཟིན་ལོ་ནུ་བྱེད་པའི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་ སེམས་དཔའ་འོད་འོད་མ་ཚིག་ལོང་ནོ་ཁྲོ་བོ་བཙན་གྱི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཤིན་ཏུ་སྦྱངས། སྦྱངས་མ་ཚིག་ལོང་ནོ་དཀའ་བའི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མངོན་དུ་གྱུར་པའི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིང་དུ་སོང་བའི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མི་གཡོ་བའི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ལེགས་པའི་བློ་གྲོས་ཀྱིས། ཀྱིས་མ་ཚིག་ལོང་ནོ་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆོས་ཀྱི་སྤྲིན་གྱི་ས་ལ་གནས་པ་རྣམས་ལ་ཕྱག་འཚལ་ལོ། དེ་དག་ལ། ལ་མ་ཚིག་ལོང་ནོ་སོགས་པའི་བྱང་ཆུབ་སེམས་དཔའི་ཚོགས། ཚོགས་མ་ཚིག་ལོང་ནོ་མ་ལུས་པ། པ་མ་ཚིག་ལོང་ནོ་རྣམས་ལ་ཕྱག་འཚལ་ལོ། འཕགས་པ་རང་། རང་མ་ཚིག་ལོང་ནོ་སངས་རྒྱས་ཀྱི། ཀྱི་མ་ཚིག་ལོང་ནོ་དགེ་འདུན་གྱི། གྱི་མ་ཚིག་ལོང་ནོ་གང་ཟག་ཆོས་ཀྱི་མཆོག་མཆོག་མ་ཚིག་ལོང་ནོ་གཅིག་ལ་བདག་བདག་མ་ཚིག་ལོང་ནོ་མེད་པར་རྟོགས་ཅིང་། རྟེན་འབྲེལ་གྱི། གྱི་མ་ཚིག་ལོང་ནོ་དོན། དོན་མ་ཚིག་ལོང་ནོ་ཟབ་མོ་ཐུགས་སུ་ཚུད་པའི་བསེ་རུ་གཅིག་གཅིག་མ་ཚིག་ལོང་ནོ་ལྟ་བུར་གནས་པའམ། བྱ་བཞིན་དུ། དུ་མ་ཚིག་ལོང་ནོ་འཁུར་ལྡིང་བའི། བའི་མ་ཚིག་ལོང་ནོ་ཚོགས། ཚོགས་མ་ཚིག་ལོང་ནོ་མ་ལུས་པ་ཐམས་ཅད་ལ་ཕྱག་འཚལ་ལོ། གཞན་ཡང་འཕགས་པ་ཉན་ཐོས་དགྲ། དགྲ་མ་ཚིག་ལོང་ནོ་བཅོམ་པ་ཆེན་པོ། འཕགས་པ་ཀུན་ཤེས་ཀོ་ཧུ་དིན་ཡ། ད་གི་གུ་དིན་ན་དིན་ཡ་དིན་ཡ་བ་ནི་पढ्नु पर्छ है। यो संस्कृत भाषामा एउटा व्यक्तिको नाम भयो नि है। ལ་ཕྱག་འཚལ་ལོ། འཕགས་པ་དགྲ་འདུལ་ལ་ཕྱག་འཚལ་ལོ། འཕགས་པ་གསེར་ཅན་ལ་ཕྱག་འཚལ་ལོ། འཕགས་པ་རངས་པ་ལ་ཕྱག་འཚལ་ལོ། འཕགས་པ་མིང་ཆེན་ལ་ཕྱག་འཚལ་ལོ། འཕགས་པ་གྲགས་པ་ལ་ཕྱག་འཚལ་ལོ། འཕགས་པ་གང་པོ་ལ་ཕྱག་འཚལ་ལོ། འཕགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། འཕགས་པ་བ་ལང་བདག་ལ་ཕྱག་འཚལ་ལོ། འཕགས་པ་ལག་བཟང་ལ་ཕྱག་འཚལ་ལོ། འཕགས་པ་ལྟེང་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། འཕགས་པ་ག་ཡ་འོད་སྲུང་ལ་ཕྱག་འཚལ་ལོ། འཕགས་པ་ཆུ་ཀླུང་འོད་སྲུང་ལ་ཕྱག་འཚལ་ལོ། འཕགས་པ་ཤཱ་རིའི་བུ་ལ་ཕྱག་འཚལ་ལོ། འཕགས་པ་མོ་ཧུ་རྒྱལ་གྱི་བུ། བུ་མ་ཚིག་ལོང་ནོ་ཆེན་པོ་ལ་ཕྱག་འཚལ་ལོ། འཕགས་པ་ཤཱཀྱའི་རྒྱལ་པོ་ཆེན་པོ་ལ་ཕྱག་འཚལ་ལོ། འཕགས་པ་ཀ་པི་ན་ལ་ཕྱག་འཚལ་ལོ། འཕགས་པ་དགའ་བྱེད་ལ་ཕྱག་འཚལ་ལོ། འཕགས་པ་དགའ་བོ་ལ་ཕྱག་འཚལ་ལོ། འཕགས་པ་མ་འགགས་པ་ལ་ཕྱག་འཚལ་ལོ། འཕགས་པ་ཉེ་བར་འཁོར་ལ་ཕྱག་འཚལ་ལོ། འཕགས་པ་སྒྲ་གཅན་འཛིན་ལ་ཕྱག་འཚལ་ལོ། འཕགས་པ་འོད་སྲུང་ཆེན་པོ་ལ་ཕྱག་འཚལ་ལོ། འཕགས་པ་ རབ་འབྱོར་ལ་ཕྱག་འཚལ་ལོ། འཕགས་པ་རྒྱལ་བུ་ནོར་ལ་ཕྱག་འཚལ་ལོ། འཕགས་པ་འཆར་ཀ་ལ་ཕྱག་འཚལ་ལོ། འཕགས་པ་ལེགས་འོད་ལ་ཕྱག་འཚལ་ལོ། འཕགས་པ་ཀུན་དགའ་བོ་ལ་ཕྱག་འཚལ་ལོ། འཕགས་པ་བྷ་རད་བྷ་ཛ། བྷ་རད་བྷ་ཛ་བ་ནི་ཚེ་བ་བཏ་བྷ་ར་ཨའི། ད་བཏ་དྷ། བ་ཀ་མ་དེ་ད་བཏ་དྷ་འོང་ད་གི་རེད་ཚེ་ད་བཏ་དྷ་བ་ནི་ཨ་དེའོ། ཨ་དེ་བ་ནི་ཚེ་རྗེས་འཇུག་མ་राख्नुपर्छ। རྗེས་འཇུག་भयो भने अगाडि अक्षर के छ त्योसँग जोड्नु पर्यो नि है। अनि र त रत हुन्छ। अनि भारत। अनि तलको वा चाहिँ पुरा हो है। अनि जा, भारत ध्वजा भनेर। བསོད་སྙོམས་ལེན་ལ་ཕྱག་འཚལ་ལོ། འཕགས་པ་བྷ་རད་བྷ་ཛ་གསེར་ཅན་ལ་ཕྱག་འཚལ་ལོ། འཕགས་པ་གསེར་ཐུབ་ལ་ཕྱག་འཚལ་ལོ། འཕགས་པ་བ་ཀུ་ཏ་ལ་ཕྱག་འཚལ་ལོ། འཕགས་པ་མི་ཕྱེད་པ་ལ་ཕྱག་འཚལ་ལོ། འཕགས་པ་དུས་ལྡན་པ་ལ་ཕྱག་འཚལ་ལོ། འཕགས་པ་བཟང་པོ་ལ་ཕྱག་འཚལ་ལོ། འཕགས་པ་བདེ་བྱེད་པ་ལ་ཕྱག་འཚལ་ལོ། आज यहाँसम्म राखिदिन्छु। अनि यसको पछाडिको भाग चाहिँ भोलि पढाउन गइराखेको छु। अनि सबैजनालाई टाँस तिलेर नमस्ते।